༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནར་མ་ཏ་རྒྱུག་ཆུ་སྲུང་སྐྱོབ་ལས་འགུལ་གྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ནས་བཀའ་སློབ་སྩལ་བ་དང་། དེ་བཞིན་རྒྱ་གར་གཞུང་འཛིན་བི་ཇེ་པི་ཚོགས་པའི་བློན་ཆེན་ཁག་དང་མངའ་སྡེའི་གྲོས་ཚོགས་ཀྱི་དཔོན་རིགས་ཚོར་འཛམ་གླིང་ལ་ཕྱི་དངོས་པོའི་ཐད་ལ་གལ་གནད་ཆེ་བ་ལས་བྱམས་དང་བརྩེ་བའི་སློབ་གསོ་དགོས་རྒྱུ་ནི་ཤིན་ཏུ་གལ་ཆེན་པོ་ཡིན་པའི་སྐོར་ཡང་བཀའ་སློབ་སྩལ་གནང་ཡོད་པ་རེད། ཟླ་བ་འདིའི་ཚེས་19ཉིན་གོང་ས་མཆོག་གིས་རྒྱ་གར་གྱི་མ་དྷེ་ཡ་པར་དེ་ཤི་མངའ་སྡེའི་གྲོང་གསེབ་ཅིག་ཏུ་ཆིབས་བསྒྱུར་གྱིས་ས་ཁུལ་དེའི་ནར་མ་ཏ་རྒྱུག་ཆུ་སྲུང་སྐྱོབ་ཀྱི་གོམ་བགྲོད་ལས་འགུལ་གྱི་ཚོགས་མགོན་དུ་གདན་ཞུ་བྱས་པ་ལྟར་ཆིབས་བསྒྱུར་བསྐྱངས་ཏེ། གོ་ལའི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་སྐོར་ལ་བཀའ་སློབ་སྩོལ་སྐབས། གོང་ས་མཆོག་གིས། རྒྱ་གར་སྤྱི་ཡོངས་ཀྱི་གནས་སྟངས་ཡར་རྒྱས་འགྲོ་རྒྱུར་གྲོང་ཁྱེར་ཆེ་ཁག་དེ་ཚོ་ལས་སྔོན་ལ་གྲོང་གསེབ་ཀྱི་ས་ཁུལ་ཁག་ཡར་རྒྱས་གཏོང་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་རྒྱ་གར་གྱི་དཔལ་འབྱོར་ལམ་ལུགས་འདི་གཙོ་ཆེ་བ་ཞིང་པའི་ཐོན་སྐྱེད་ལ་བརྟེན་པ་ཞིག་ཡིན་སྟབས། སོ་ནམ་པའི་གྲོང་གསེབ་ཀྱི་ས་ཁུལ་ཡར་རྒྱས་བཏང་ནས་རྒྱ་གར་སྤྱི་ཡོངས་ཀྱི་གནས་སྟངས་ཡར་རྒྱས་གཏོང་དགོས་པ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་དང་། གཞན་ཡང་བུད་མེད་རྣམས་ལ་སྤྱི་ཚོགས་ཀྱི་ལས་གཞི་འདྲ་མིན་ནང་མཉམ་ཞུགས་ཀྱི་གོ་སྐབས་གནང་དགོས་པའི་སྐོར་ཡང་བཀའ་སློབ་སྩལ་ཡོད་པ་རེད། གཞན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚེས་19ཉིན་བྱམས་བརྩེའི་ཤེས་བྱ་ཞེས་པའི་བརྗོད་གཞིའི་ཐོག་རྒྱ་གར་གྱི་སྦོ་བལ་གྲོང་ཁྱེར་དུ་རྒྱ་གར་གཞུང་འཛིན་བི་ཇེ་པི་ཚོགས་པའི་བློན་ཆེན་ཁག་དང་མངའ་སྡེའི་གྲོས་ཚོགས་ཀྱི་དཔོན་རིགས་ཚོར་འཛམ་གླིང་ལ་ཕྱི་དངོས་པོའི་ཐད་ལ་གལ་གནད་ཆེ་བ་ལས་བྱམས་དང་བརྩེ་བའི་སློབ་གསོ་དགོས་རྒྱུ་ནི་ཤིན་ཏུ་གལ་ཆེན་ཡིན་པའི་སྐོར་ལ་ཡང་བཀའ་སློབ་སྩལ་གནང་ཡོད་པ་རེད། དེ་མིན་ཉེ་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བི་ཧར་མངའ་སྡེའི་རཱ་ཇི་གར་ས་གནས་སུ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་མགོན་དུ་གདན་འདྲེན་ཆིབས་བསྒྱུར་བསྐྱངས་པ་དེར། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་རྒྱ་གར་གཞུང་ལ་ངོ་རྒོལ་སྐྱོན་བརྗོད་བྱས་འདུག། ཁམས་ཉག་རོང་གི་པདྨ་རྒྱལ་མཚན་ལགས་ཀྱིས་བོད་དོན་ཆེད་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་འདུག། ཟླ་འདིའི་ཚེས་18ཉིན་ས་གནས་ཀྱི་ཕྱི་དྲོའི་དུས་ཚོད་4པ་ཡས་མས་ལ། ཁམས་ཉག་རོང་གི་པདྨ་རྒྱལ་མཚན་ལགས་ཀྱིས་བོད་དོན་ཆེད་རྒྱ་ནག་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བྱེད་སྐབས། རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་ལས་གཞན་གནས་སྟངས་གང་ཡང་ཤེས་རྟོགས་བྱེད་ཐུབ་མེད། རང་ལུས་མེར་སྲེག་གཏོང་མཁན་རང་ལོ་24ཙམ་ཡིན་པའི་པདྨ་རྒྱལ་མཚན་ལགས་ཀྱི་ཨ་ཕའི་མིང་ལ་དབང་རྒྱལ་དང་ཨ་མའི་མིང་ལ་ཡུལ་ལྷ་ཞེས་འབོད་པ་དང་། ཁོང་གིས་རང་ལུས་མེར་སྲེག་གཏོང་སྐབས་རྒྱ་ནག་གི་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་དང་། དེའི་རྗེས་ཀྱི་གནས་སྟངས་ཤེས་རྟོགས་བྱེད་ཐུབ་ཀྱི་མེད་པ་རེད། དེ་བཞིན་ཟླ་བ་འདིའི་ཚེས་19ཉིན་གྱི་དགོང་མོར་བཞུགས་སྒར་རྡ་རམ་ས་ལའི་མེ་ལ་གན་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ལྷན་ཚོགས། ས་གནས་བུད་མེད་ཚོགས་པ་བཅས་ཀྱི་གོ་སྒྲིག་འོག་པདྨ་རྒྱལ་མཚན་ལགས་ཀྱིས་རང་ལུས་མེར་སྲེག་བཏང་བར་གདུང་སེམས་མཉམ་སྐྱེད་ཆེད་མི་མང་གིས་མར་མེའི་ཁྲོམ་སྐོར་ཞིག་ཀྱང་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འོས་བསྡུ་ཐེངས་གཅིག་ལས་མི་དགོས་པའི་བཀའ་ཤག་གི་བསམ་ཚུལ་དེ། མ་འོངས་འོས་བསྡུའི་སྐོར་སྔོན་མ་ནང་བཞིན་བོད་པའི་སྤྱི་ཚོགས་ལ་བརྡབ་གསིག་མི་འགྲོ་བའི་ཆེད་ཡིན་ཞེས་སྤྱི་འཐུས་ལྷན་ཚོགས་ནང་གསལ་བཤད་གནང་ཡོད་པའི་ཐད། གཞུག་ནས་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ནས་གནས་ཚུལ་ཞིབ་ཕྲ་གཏོང་གི་རེད། སྲིད་སྐྱོང་མཆོག་གིས་གསལ་བཤད་སྐབས། བཀའ་ཤག་གིས་འོས་བསྡུ་ཐེངས་གཅིག་ལས་མི་དགོས་པའི་བསམ་ཚུལ་དེ་མ་འོངས་པར་སྤྱི་ཚོགས་བརྡབ་གསིག་མི་འགྲོ་བའི་ཆེད་དུ་ཡིན་སྐོར་གསུངས་སོང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཉིན་ལྔ་པ། འོས་བསྡུ་ཡི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གིས། ལས་བསྡོམས་དང་གྲུབ་དོན་སྙན་ཐོ་སྒྲོག་སྦྱང་བྱས་པ་དང་། སྐབས་དེར་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོ་དང་དངོས་གཞི་ཞེས་འོས་འཕེན་ཐེངས་གཉིས་མི་དགོས་པའི་བསམ་འཆར་དེ། སྙན་ཐོ་ཡི་ནང་སླེབས་མེད་སྟབས། སྙན་ཐོར་ངོ་རྒོལ་མཚོན་ཆེད་སྲིད་སྐྱོང་བློ་བཟང་སེང་གེས་སྣེ་ཁྲིད་དེ་བཀའ་བློན་རྣམས་གྲོས་ཚོགས་ཀྱི་ཕྱི་ལ་ཐོན་ནས། བགྲོ་གླེང་ལ་མཉམ་ཞུགས་གནང་མེད་པ་དང་། ཕྱི་ལོ་2017ཕྱི་ཟླ་3པ་ཚེས་20གྲོས་ཚོགས་ཚོགས་དུས་གསུམ་པའི་ཉིན་དྲུག་པ། སྲིད་སྐྱོང་དང་བཀའ་བློན་རྣམ་པ་སླར་ཡང་གྲོས་ཚོགས་ལ་ཕེབས་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསལ་བཤད་སྐབས། སྲིད་སྐྱོང་དང་བཀའ་བློན་རྣམ་པ་གྲོས་ཚོགས་ནས་ཕྱི་ལ་ཐོན་པ་དེ་ཚོགས་གཙོ་དང་གྲོས་ཚོགས་ལ་གུས་བརྩི་མེད་པ་དེ་འདྲ་གང་ཡང་མིན་པ་དང་། བཀའ་ཤག་ནས་བཅའ་ཁྲིམས་ཕུད་པའི་ལས་དོན་གལ་ཆེ་ཤོས་ཤིག་འོས་བསྡུ་ཡི་སྒྲིག་གཞི་འགྱུར་བ་གཏོང་དགོས་རྒྱུ་དེ་ཡིན་སྐོར་འགྲེལ་བརྗོད་དང་། སྔོན་འགྲོ་དང་དངོས་གཞི་བྱས་ནས་འོས་བསྡུ་ཐེངས་གཉིས་དང་། སྔོན་འགྲོ་དང་དངོས་གཞི་གཉིས་བར་དུས་ཚོད་རིང་དྲགས་པའི་རྐྱེན་གྱིས། སྐབས་དེར་རྒྱ་ནག་གི་སོ་པ་དང་སྐབས་འཚོལ་རིང་ལུགས་པ་ཚོས་གོ་སྐབས་བཟུང་ནས་གཞི་མེད་སྐྱོན་འཛུགས་དང་། མི་མང་ལ་བརྒྱུད་སྐུལ་སོགས་སྤྱི་ཚོགས་ལ་བརྡབ་གསིག་ཆེན་པོ་འགྲོ་བཞིན་ཡོད་པ་རེད་ཅེས་གསུངས་སོང་། ང་ཚོའི་སྤྱི་ཚོགས་ནང་ཚ་མི་ཟེར་གོ་ཡོངས་གྲགས་མུ་མཐུད་རེད། རྒྱ་མི་གི་རྒྱུག་ཁྱི། རྒྱ་མི་གི་སོ་པ། དོལ་རྒྱལ་རྗེས་འབྲང་པ། དུས་ཚོད་མང་པོ་ཡོད་མཁན། སྤྱི་པའི་འགན་འཁྱེར་མ་ཁུར་མཁན་ཚང་མ་འོས་བསྡུ་ལངས་པའི་སྐབས་ལ་རོ་ལངས་ལངས་པ་ནང་བཞིན་ཐེ་བྱུས་བྱས་བྱས་སྤྱི་ཚོགས་ནང་དཀྲོག་གཏམ་ཅིག་སྤེལ་ཡོང་དུས་སྐབས་ལ། ཟི་ལིང་བི་ལིང་ཆགས་ཡོང་དུས་སྐབས་ལ། ང་ཚོ་ཚང་མ་འགན་འཁྱེར་མཁན་ཡིན་པས་ནས་བྱེད་ས་མེད་པ་ཆགས་ཡོང་འདུག་ད་འདི་གས་ལ་དུས་ཚོད་ག་ཚོད་མང་ང་གནང་བ་ཡིན་ན་ཡང་གོ་སྐབས་མང་ང་ཡོད། སྲིད་སྐྱོང་མཆོག་གིས་དེ་སྔོན་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་སྐབས་བཙན་བྱོལ་སྤྱི་ཚོགས་ནང་རྙོག་གླེང་དང་བརྡབ་གསིག་གང་འཚམ་བྱུང་ཡོད་སྟབས། གོང་ས་མཆོག་ཀྱང་ཐུགས་ཕམ་གྱི་གནས་ཚུལ་བྱུང་ཡོད་པ་དང་། ཐེངས་འདིའི་བཀའ་ཤག་གི་བསམ་ཚུལ་དང་འོས་བསྡུ་ལྷན་ཁང་གི་ཉམས་མྱོང་། སྲིད་སྐྱོང་སྒེར་གྱི་ཉམས་མྱོང་གང་ལ་བལྟས་ཀྱང་སྔོན་འགྲོ་དང་དངོས་གཞི་ཞེས་འོས་བསྡུ་ཐེངས་གཉིས་དེ་དགེ་མཚན་དེ་ཙམ་མེད་པར། མ་འོངས་པར་འོས་བསྡུ་ཐེངས་གཅིག་ལ་གྲུབ་པ་བྱས་ན། སྤྱི་ཚོགས་བརྡབ་གསིག་ཉུང་བ་དང་། གསང་ཉུལ་དང་སྐབས་འཚོལ་རིང་ལུགས་པ་ཚོར་གོ་སྐབས་ཉུང་བ། བཀའ་ཤག་གི་ལས་དོན་མང་པོ་ཞིག་འོས་བསྡུ་ལ་བརྟེན་ནས་ཕར་འགྱངས་བྱེད་མི་དགོས་པ་སོགས་ཀྱི་དགེ་མཚན་ཆེན་པོ་ཡོད་སྐོར་སོགས་འགྲེལ་བཤད་ཞིབ་ཕྲ་གནང་སོང་། སྲིད་སྐྱོང་མཆོག་གིས་མ་འོངས་པར་སྲིད་སྐྱོང་དང་སྤྱི་འཐུས་རྣམས་སྐྱོན་བརྗོད་རྐྱང་རྐྱང་མགོ་ལ་གོན་ནས་སླེབས་པ་ཡིན་ན་མི་མང་གི་ཆེ་མཐོང་དང་ནུས་པ་གང་ལ་སླེབས་ཀྱི་རེད་ཅེས་གསུངས་སོང་། ཡང་སྲིད་སྐྱོང་མཆོག་གིས་འོས་བསྡུ་ཐེངས་གཅིག་དང་འོས་བསྡུ་ཡི་དུས་ཚོད་དེ་ཡང་དུས་ཚོད་ཐུང་ཐུང་ཞིག་གི་ནང་ཚར་བ་བྱེད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་ལུགས། དེང་སང་རྒྱ་གར་དང་ཨ་རི། ཡོ་རོབ་སོགས་འཛམ་གླིང་གི་རྒྱལ་ཁབ་དང་ལུང་པ་མང་པོ་ནང་བསམ་ཚུལ་ཤུགས་ཆེ་སླེབས་ཡོད་པའི་གནས་ཚུལ་མང་པོ་ལུང་འདྲེན་འགྲེལ་བརྗོད་དང་། དུས་ཚོད་རིང་དྲགས་ན་ཨ་རི་ཡི་སྲིད་འཛིན་འོས་བསྡུ་ལ་ཨུ་རུ་སུས་ཐེ་ཇུས་བྱས་པའི་གནས་ཚུལ་ཞིག་ཐོན་བཞིན་པ་ལྟར། ང་ཚོ་ཡི་འོས་བསྡུ་ལ་ཡང་རྒྱ་ནག་གིས་ཀྱང་ཐེ་ཇུས་བྱེད་ཀྱི་ཡོད་པ་བཤད་མི་དགོས་པ་ཞིག་རེད་ཅེས་འགྲེལ་བརྗོད་གསལ་བཤད་གནང་སོང་། དེ་ནས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་ཀྱི་ཁྲིམས་སྒྲིག་གཞིར་བཟུང་ཚོགས་ཆུང་གི་སྙན་ཐོ་ནང་གང་སླེབས་པ་དེ་ལས་གཞན་པའི་འགྱུར་བ་གཏོང་ཆོག་གི་མེད་སྐོར་འགྲེལ་བརྗོད་གནང་སོང་། ཡིན་ན་ཡང་ད་མཐའ་མ་ཐག་གཅོད་དེ་ཨ་ནི་ཚོགས་ཆུང་གི་ཐོག་ནས་ཁོ་གོ་བསྡུར་བྱས་ནས་ཁོ་སྤྱི་མོས་འགྲོ་གི་ཡོད་ན་མང་མོས་འགྲོ་གི་ཡོད་ན་དེ་གྲོས་ཚོགས་ཀྱི་གྲོས་ཆོད་དགོངས་དོན་གྲོས་ཚོགས་ནང་ཕེབས་ཡ་དེ་རེད་མ་གཏོགས་པའི་དེ་ལས་གཞན་པ་གི་ང་ཚོ་ག་ལོ་རེད། གནོན་ཤུགས་སྤྲད་ནས་འགྱུར་བ་བཏང་ཡ་གི་ལམ་ལུགས་ཡོད་མ་རེད་ལ་དེ་གཏོང་ཆོག་གི་མ་རེད་ཟེར་ནས་དེ་གཅིག་གསལ་པོ་བཟོ་ན་བསམ་སོང་། དེ་དང་མཉམ་དུ། ད་ག་ཚོད་ང་ཚོ་ཁྲིམས་འཆར་ཁུར་ཡོང་དགོས་རེད། ཁྲིམས་འཆར་ཁུར་བའི་རྗེས་ལ་ད་ཁྲིམས་བཟོའི་ལས་དོན་འདི་ད་དཔེ་མ་སྲིད་ཀྱི་ད་ང་ཚོ་ལས་རིམ་གཞན་གྱི་བར་ཆོད་མ་ཐུབ་ཡ་ཏག་ཏག་འགྲོ་དགོས་ཡ་གི་སྒྲིག་གཞི་བཟོས་ཡོད་རེད། ད་དེ་ཏག་ཏག་འགྲོ་མ་ཐུབ་ན་ནི་གྲོས་ཚོགས་ཀྱི་ལས་འགན་དེ་ཡང་འགྲུབ་ཐུབ་ཀྱི་ཡོད་མ་རེད། དེ་འདི་དེ་འདྲ་ཡི་ཐོག་ནས་ལྷག་པར་དུ་གྲོས་ཚོགས་ལ་ནི་སྒྲིག་གཞི་བཟོ་འགོད་གནང་ཡ་དང་ཁྲིམས་སྒྲིག་བཟོ་ཡ་གི་དབང་ཆ་དམིགས་བསལ་བ་ཅིག་ཡོད་རེད། དེ་ནི་གྲོས་ཚོགས་ཀྱི་རྣམ་དཔྱོད་དེའི་ཐོག་ལ་འབུར་དུ་བཏོན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་ལ་ཕྱི་ནང་སུས་གནོན་ཤུགས་སྤྲད་ཡ་དང་དོ་ཕོག་གཏོང་ན་དེ་ཁྲིམས་སྒྲིག་གི་དགོངས་དོན་རེད། དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་རེད། དེ་ཏག་ཏག་མ་བསྡད་པ་ཅིག་མཐོང་གི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་ད། ཚོགས་གཙོའི་འགྲེལ་བཤད་ཐུང་ཐུང་ཞིག་གྲུབ་རྗེས་གྲོས་ཚོགས་ཀྱི་སྔར་གྱི་ལས་རིམ་སྔོན་རྩིས་ཐོག་མུ་མཐུད་ནས་ཕེབས་ཡོད་པ་དང་། འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱི་ལས་རིམ་ཞིག་ག་དུས་གནང་རྒྱུ་ཡིན་མིན་སྐོར་འགྲེལ་བརྗོད་གང་ཡང་གནང་མ་སོང་། བཞུགས་སྒར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྔ་བ་རྫོང་ཐོག་ཏུ་དགེ་འདུན་པ་ཞིག་དང་བུད་མེད་ཅིག་གིས་སྔ་རྗེས་སུ་ཞི་བའི་ངོ་རྒོལ་བྱེད་སྐབས་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག། ཟླ་བ་འདིའི་ཚེས་16་ཉིན་གྱི་བོད་ནང་གི་ཆུ་ཚོད་10་ར་ཕྱེད་ཀ་ཡོལ་ཙམ་ནས་རྔ་བ་རྫོང་གི་ཁྲོམ་གཞུང་དུ་ཀིརྟི་དགོན་གྱི་དགེ་འདུན་པ་བློ་བཟང་དར་རྒྱས་ལགས་ནས་ཞི་རྒོལ་སྐད་འབོད་གནང་ཡོད་པ་དང་། ཅུང་ཙམ་ལས་མ་འགོར་བར་ཉེན་རྟོག་པ་སླེབས་ཏེ་བཙན་ཁྲིད་བྱས་ཡོད་པ་རེད་ལ། ད་ལྟའི་ཆར་ཁོང་གང་དུ་ཡོད་པ་དང་གནས་སྟངས་ཅི་འདྲ་ཡིན་མིན་སོགས་ཅི་ཡང་ཤེས་རྟོགས་བྱེད་མ་ཐུབ་པར་ལྷག་ཡོད། འབྲེལ་ཡོད་མི་སྣ་ཞིག་གིས་འགྲེལ་བརྗོད་གནང་ན། བློ་བཟང་དར་རྒྱས་ལགས་ཀྱིས་ཞི་རྒོལ་མ་གནང་གོང་དུ་སྤྱི་ཚོགས་དྲ་ལམ་དུ་316་དེ་རིང་ནི་ཅི་ཞིག་གི་ཉི་མ་ཡིན་པ་མ་བརྗེད་ཅིག། ཁྲག་གི་ཞབས་རྗེས་དེ་དག་ནམ་ཡང་དྲན་པར་བྱའོ་ཞེས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་གྱི་རྩོམ་ཐུང་ཞིག་བྲིས་ཡོད་འདུག། དེ་མིན་ཟླ་བ་འདིའི་ཚེས་18་ཉིན་གྱི་ས་གནས་ཀྱི་ཕྱི་དྲོའི་དུས་ཚོད་3་པ་ཡས་མས་ལ། ཡང་རྔ་བ་རྫོང་ར་རི་ཡུལ་ཚོའི་བུད་མེད་སྡིག་པེ་ལགས་ནས་རྔ་བ་རྫོང་གི་དཔའ་བོའི་འཕྲང་ལམ་ནས་ཞི་བའི་ངོ་རྒོལ་བྱས་ཏེ་འཛིན་བཟུང་བྱས་པའི་གནས་ཚུལ་ངོ་མ་ཡིན་ན་ཡང་། ད་ལྟ་གང་དུ་ཡོད་པ་ཤེས་རྟོགས་བྱེད་ཐུབ་མེད་ཅེས་ས་གནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད་པ་དང་། ཁོང་གིས་གསུངས་ན། སྡིག་པེ་ཡིས་རྒྱ་ནག་གཞུང་གིས་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་སུན་གཙེར་བྱས་པ་མ་བཟོད་པར་ཞི་རྒོལ་བྱས་པ་དང་། ཁོ་མོ་ནི་ནམ་རྒྱུན་ཀིརྟི་དགོན་པའི་སྟོན་པའི་སྐུ་བརྙན་མདུན་ཐང་དུ་ཁོར་ཡུག་གཙང་སྦྲ་གི་ལས་ཀ་བྱེད་མཁན་ཞིག་ཡིན་པ་དང་། ཁོ་མོ་བཟའ་ཟླའི་མིང་ལ་བསོད་ནམས་དང་བྱིས་པ་གཉིས་ཡོད་པ་དང་། ཁོ་མོ་ཨ་ཕའི་མིང་ལ་སྔགས་ཆུང་དང་ཨ་མའི་མིང་ལ་དཔལ་སྐྱིད་ཟེར། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། སྨོན་ལམ་ཚིག་མཛོད་ཆེན་མོའི་ཆོས་ལུགས་དང་འབྲེལ་བའི་ཐ་སྙད་རྩོམ་སྒྲིག་བྱེད་ཕྱོགས་ཐད་ཀྱི་ཚོགས་འདུ་ཐེངས་ལྔ་བ་དེ་སྐོང་ཚོགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། སྨོན་ལམ་ཚིག་མཛོད་ཆེན་མོའི་ཆོས་ལུགས་དང་འབྲེལ་བའི་ཐ་སྙད་རྩོམ་སྒྲིག་བྱེད་ཕྱོགས་ཐད། ཆོས་བརྒྱུད་གྲུབ་མཐའ་ཁག་གི་རྩོམ་སྒྲིག་མི་སྣའི་ཚོགས་ཆེན་ཐེངས་ལྔ་པ་དེ་བཞུགས་སྒར་དུ་ཚོགས་གནང་སོང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་གོ་སྒྲིག་འོག་སྨོན་ལམ་ཚིག་མཛོད་ཆེན་མོའི་ཆོས་ལུགས་དང་འབྲེལ་བའི་ཐ་སྙད་རྩོམ་སྒྲིག་བྱེད་ཕྱོགས་ཐད་ཆོས་བརྒྱུད་གྲུབ་མཐའ་ཁག་གི་རྩོམ་སྒྲིག་མི་སྣའི་ཚོགས་འདུ་ཐེངས་ལྔ་པ་དེ་སྐོང་ཚོགས་གནང་སོང་། སྐབས་དེར་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་གཙོས་བོད་ཀྱི་ཆོས་བརྒྱུད་མི་འདྲ་བའི་དགོན་སྡེ་གྲྭ་ཚང་ཁག་གི་རྩོམ་སྒྲིག་མི་སྣ་40་བརྒལ་བ་འདུ་འཛོམས་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་གསུང་བཤད་གནང་གསལ་དུ། ད་ལྟའི་དུས་ཚོད་འདིར་བོད་ནང་རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་ཐོག་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡ་དང་། བཙན་བྱོལ་ནང་སྣང་མེད་དང་དོ་དབྱིངས་ཞན་པ། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་པའི་གཞོན་སྐྱེས་ཚོས་བོད་སྐད་ཡག་པོ་རྒྱབ་མ་ཐུབ་པ་སོགས་ཀྱིས་སྐད་ཡིག་རྩ་བརླག་འགྲོ་ཡ་གི་ཁོར་ཡུག་ཆ་ཚང་འཛོམས་བསྡད་ཡོད་པའི་སྐབས་འདིར། དགེ་བཤེས་སྨོན་ལམ་ལགས་ཀྱིས་གཙོས་པའི་རྩོམ་སྒྲིག་པ་ཚོས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པར་བསྔགས་བརྗོད་ཞུ་ཡ་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་དམ་དྲག་ཡོད་མིན་ལ་མ་ལྟོས་པར་སྐད་ཡིག་སྲུང་སྐྱོབ་ཆེད་དུ་སྐུ་ལས་བསྐྱོན་པར་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན་ཅེས་གསུངས་གནང་སོང་། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོས་ཀྱིས་ཅི་རང་སྲོག་ནས་བློས་བཏང་བྱས་ནས་སྐད་ཡིག་ཐོག་བློས་བཏང་བྱས་ཡ། ལྷག་པར་དུ་ཨ་ནི་ཐ་སྙད་འདྲ་བོ་ཆ་མཚོན་པ་ཡིན་ན། ཨང་རྩིས་རེད། ཚན་རིག་རེད། སྤྱི་ཚོགས་ཚན་ད་མང་པོ་ཅིག་འཕྲུལ་ལས་དང་འབྲེལ་བའི་ཐ་སྙད་དེ་ཚོ་ང་རང་ཚོ་ལས་ལྷག་སུ་ཅིག་ཁོ་ཚོས་ཛ་དྲག་བརྩིས་ནས་ཐ་སྙད་དེ་ད་གཏིང་ཚུགས་པོ་ག་འདྲ་ཡོད་མིན་ལ་མ་ལྟོས་པ་ཅིག་འདོན་སྤེལ་ཞུ་སྟངས་དེ་ཚོ་དཔེ་གཟི་བརྗིད་རེད་བསམ་བསམ་དྲན་གྱི་འདུག་དེ་སོང་ཙང་ངས་གོ་སྐབས་འདི་བརྒྱུད་ནས་བཀའ་དྲིན་རྗེས་དྲན་ཞུ་ཡ་དང་། ད་དུང་ཡང་ཁོང་གིས་དགེ་བཤེས་སྨོན་ལམ་ལགས་ཀྱིས་བོད་ཀྱི་སྐད་ཡིག་འདི་རྒྱལ་སྤྱིའི་ཚད་དང་ལྡན་པའི་སྡིངས་ཆའི་ཐོག་སླེབས་ཡག་གི་འབད་བརྩོན་གནང་བཞིན་ཡོད་པ་འདིའི་ཐོག་འབྲེལ་ཡོད་རྩོམ་སྒྲིག་པ་ཚང་མས་སྔར་ལས་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་འདི་ལྟར་གནང་སོང་། རྒྱལ་བའི་དགོངས་གཞི་སྒྲུབ་པའི་འདི་ལས་ལྷག་ག་ཅིག་ཏན་ཏན་ཡོད་རེད་བསམ་བསམ་ང་དྲན་གྱི་མི་འདུག་དེ་སོང་ཙང་རྣམ་པ་ཚོའི་ངོས་ནས་དགེ་བཤེས་སྨོན་ལམ་ལགས་ལ་ད་སྔར་ལས་ལྷག་པའི་ཅིག་ཕྱག་བཏང་ནས་ཅིག་འབད་འབུངས་བྱས་པའི་སྒོ་ནས་བོད་པའི་སྐད་ཡིག་འདི་ད་དངོས་ཡོད་ང་ཚོ་དེང་རབས་དང་མཐུན་པའི་གནས་ཚད་ཅིག་ཐོག་ལ་སྔར་སྐྱེལ་ཐུབ་ཀྱི་རེད་བསམ་བསམ་གྱི་ངའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ཚོགས་འདུ་འདི་འཚོགས་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། གཞི་རྩའི་ལས་འཆར་འདི་བཞིན་ལོ་9འི་རིང་གི་ལས་འཆར་ཞིག་ཡིན་ཅིང་། ལོ་རེར་ཚོགས་འདུ་རེ་སྐོང་ཚོགས་གནང་གི་ཡོད་ཅིང་། དེའི་སྐབས་རྩོམ་སྒྲིག་ཚོགས་ཆུང་སོ་སོས་ཕྱག་ལས་གནང་བཞག་པ་དེ་དག་རྩིས་ལེན་ཡ་དེ་ཡིན་ཅིང་། ཐེངས་འདིའི་ཚོགས་འདུའི་ནང་གཙོ་བོ་བརྡ་ཆད་སྐོར་ཟབ་སྦྱོང་གནང་ཡ་ཡིན་པ་དང་། ཆོས་ལུགས་དང་འབྲེལ་བའི་ཐ་སྙད་ཁག་ཆོས་བརྒྱུད་སོ་སོའི་རྩོམ་སྒྲིག་པའི་འགན་འཁུར་བཞེས་ཡོད་སྟབས། མ་འོངས་པར་ཚད་ལྡན་ཆགས་པའི་རེ་བ་ཡོད་ཅེས་གསུངས་དོན། ད་དཔེར་ན་ང་ཚོའི་ཆོས་ལུགས་ཀྱི་ཐ་སྙད་འདྲ་བོ་ཆ་བཞག་པ་ཡིན་ན། ཐ་སྙད་གཅིག་པ་ཡིན་ནའི་ཡང་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་སོ་སོ་མ་འདྲ་མ་འདྲ་བ་ཡོད་པ་སོང་ཙང་། ཨ་ནི་ཁོ་ཐ་སྙད་འགྲེལ་སྟངས་དེ་འདྲ་གི་ཡོད་མ་རེད་བ། ཁོ་ལྷག་པར་དུ་བོད་ལ་ལྟ་གྲུབ་ཀྱི་འགྲོ་སྟངས་དེ་ཞེ་པོ་རྒྱ་ཆེན་པོ་ཆགས་པ་སོང་ཙང་། ད་མི་གཅིག་གིས་ཚང་མ་ཤེས་ཀྱི་ཡོད་མ་རེད་བ། ཁོ་དེ་མེད་དུས་ད་ང་ཚོ་ཡིན་གཅིག་མིན་གཉིས་ཆོས་བརྒྱུད་གྲུབ་མཐའ་སོ་སོ་གི་འགན་འཁྱེར་རོགས་བྱས་ཟེར་འདུག་སེ་ཞབས་སྐུལ་ཞུས་ནས། ད་ཚང་མས་འདུག་ད་ང་ཚོ་མཉམ་འབྲེལ་བྱས་བྱས་ཐུགས་འགན་བཞེས་འདི་བྱེད་ཀྱི་ཡོད་དུས། ད་མ་འོངས་པ་ང་ཚོའི་རེ་བ་དེ་གཅིག་ཐ་སྙད་ཀྱི་འགྲེལ་བཤད་དེ་གྲ་རྒྱས་ཤོས་དང་ཡག་ཤོས་འདྲ་ཡོང་བའི་རེ་བ་རྒྱག་གི་ཡོད། ད་དུང་ཡང་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་གསལ་དུ། ད་ཧ་ལམ་ཅིག་བོད་བརྒྱུད་ནང་བསྟན་ལ་དོ་སྣང་བྱེད་མཁན་དེ་འདྲའི་ཧ་ལམ་ཅིག་ད་ཞིབ་འཇུག་པ་དེ་ཚོས་གསལ་བ་བྱས་ན། རྒྱ་མིའི་ཁོ་རང་ནང་ལོགས་ལ་ས་ཡ་300་400་གི་བཤད་ཀྱི་ཡོད་རེད་བ། ཁོ་དེ་རྒྱ་ནག་གཅིག་པུ་མ་རེད། མ་ལེ་ཤི་ཡ། སིང་ག་པུར། ད་ལྟ་བ་རྒྱའི་སྐད་ཡིག་ཁྱབ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། ཁོ་དེ་བྱེད་དུས་ད་ང་ཚོས་དེ་རྒྱ་ཡིག་སྒང་ལ་བསྒྱུར་དགོས་པ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཞིག་རེད། རེད། དེ་ལ་གལ་ཆེན་པོ་རེད། ཉིན་གཉིས་རིང་གི་ཚོགས་འདུ་འདིའི་ནང་བོད་ཀྱི་ཐ་སྙད་འབྱུང་ཁུངས་དང་འབྲེལ་བའི་སྐོར་ཡིག་ཆ་རྙིང་པ་ཁག་གློག་ཀླད་ནང་བཅུག་ཡ་དང་། ལོ་རྗེས་མར་ཐོན་གཉིས་པ་དེ་འདོན་སྤེལ་གནང་གི་ཡོད་པར་སོང་། དེ་འདྲའི་གྲ་སྒྲིག་བཅས་ཀྱི་སྐོར་གྲོས་བསྡུར་གནང་རྒྱུ་ཡིན་པའི་སྐོར་ལ་དགེ་བཤེས་སྨོན་ལམ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་དཔེ་མཛོད་ཚོགས་ཁང་ནས། མདོ་སྨད་རེབ་གོང་དུ་སྡེ་བ་གཉིས་བར་ས་ཆའི་རྩོད་གླེང་གི་འཁྲུག་འཛིང་བྱུང་ནས་མི་གཅིག་བསད་པ་དང་མི་མང་བོར་རྨས་སྐྱོན་ཕོག་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་འབྲེལ་ཡོད་བོད་མི་ཞིག་གིས་གནས་ཚུལ་བཏང་བ་ལྟར་ན། སྤྱི་ཚེས་20ཉིན་གྱི་སྔ་དྲོར་རེབ་གོང་གི་ཕྱི་ས་རོང་བོ་སྡེ་བ་དང་མདོ་བ་རོང་བོ་སྡེ་བ་གཉིས་བར་འཁྲུག་རྩོད་བྱུང་སྟེ། ཕྱི་ས་སྡེ་བའི་སྐྱེས་པ་ཞིག་གི་ཚེ་སྲོག་ཤོར་ཡོད་པ་དང་། བོད་མི་བཅུ་གྲངས་ཤིག་ལ་རྨས་སྐྱོན་ཕོག་སྟེ་སྨན་ཁང་དུ་སྐྱེལ་དགོས་བྱུང་ཡོད་པ་མ་ཟད། དེའི་ནང་ནས་བུད་མེད་གཅིག་གི་གནས་སྟངས་ཛ་དྲག་ཆགས་ཡོད་འདུག་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། སྡེ་བ་འདི་གཉིས་བར་ས་འབྲེལ་ཡིན་པ་དང་། སྡེ་བ་གཉིས་ཀྱི་ས་མཚམས་སུ་ཆུ་ཁོལ་ཞེས་ནད་རིགས་འདྲ་མིན་ལ་ཕན་པའི་ཆུ་ཚན་ཞིག་ཡོད་པ་དེར། མདོ་བ་སྡེ་བའི་ཁང་བ་གསར་རྒྱག་བྱས་པར་བརྟེན། ས་ཆའི་བདག་དབང་གི་སྐོར་ལ་རྩོད་རྙོག་བྱུང་ནས་འཁྲུག་འཛིང་ཤོར་ཡོད་པ་རེད། སྤྱི་ཚོགས་དྲ་ལམ་དུ་ཁྱབ་པའི་བརྙན་ཐུང་ཁག་ཅིག་གི་ནང་དུ་མི་མང་བོ་འདུ་འཛོམས་ཀྱིས་འུར་འུར་ཟིང་ཟིང་བྱེད་བཞིན་པ་དང་། ས་གནས་སྲིད་གཞུང་གིས་བར་འདུམ་བྱེད་མཁན་སླེབས་མེད་པར་བརྟེན། ས་གནས་བོད་མི་ཞིག་གིས་རྒྱལ་ཁབ་ཟེར་བ་དེ་ཤི་སོང་བ་མིན་ནམ་ཞེས་སྐྱོན་བརྗོད་བྱས་འདུག་ཡང་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། རྒྱ་ནག་གི་ཉེན་རྟོག་པ་དང་དམག་མི་མང་བོ་སླེབས་ནས་ད་ལྟའི་ཆར་མི་གྲངས་10ཁ་ཞིག་འཛིན་བཟུང་བྱས་ཡོད་འདུག་དེ་བཞིན་སྤྱི་ཚོགས་དྲ་ལམ་དུ་བོད་མི་མང་བའི་གནས་ཚུལ་འདི་བརྒྱུད་སྤེལ་གྱིས་བོད་མི་ནང་ཁུལ་དུ་དམར་འཛིང་བྱེད་པའི་གནས་ཚུལ་འདི་རིགས་ལ་བློ་ཕམ་བྱེད་བཞིན་ཡོད་པ་རེད། རྣམ་པ་ཚོ། དེ་རིང་གི་གསར་འགྱུར་དང་ས་གནས་ཀྱི་གནས་ཚུལ་ཁག་ཞུས་ཚར་བ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།